ད་རིང་ཡིན་པ་ཡིན་ན་བོད་རང་བཙན་ལས་འགུལ་བ་བློ་དགའ་རང་བཙན་ལགས་ཀྱིས་སྤྱི་ཟླ་7པའི་ཚེས་2ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རང་ལུས་མེར་སྲེག་བཏང་རྗེས་སྐབས་དེ་དུས་ཁོང་སྐུ་ཚེ་མ་ཟིན་པའི་གནས་སྟངས་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་ཨ་ནི་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་འཛམ་གླིང་གི་ས་ཕྱོགས་གང་ས་ལ་ཁོང་གི་ཞི་རྒོལ་སྲུང་བརྩི་དང་སྦྲགས་བྱས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་དང་ད་ག་ནང་བཞིན་གྱི་སྐད་འབོད་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་དང་སྤེལ་བཞིན་པ་ཡིན་དུས་ཙམ་པ། ད་ལྟ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་ཡིན་ན་བཀའ་སྤྱི་གཉིས་ཀྱི་ངོས་ནས་གཞུང་འབྲེལ་གྱི་གཞི་རྒྱ་ཆེ་བའི་མཆོད་འབུལ་སྨོན་ལམ་ཞིག་ད་ལྟ་འགོ་འཛུགས་བྱས་ཚོགས་དང་ཚོགས་བཞིན་པ་རེད་ཤག། བློ་དགའ་རང་བཙན་དམ་པ་དེ་ཉིད་ཨ་ནི་ཕྱི་ལོ་2000། ད་འདི་ལོའི་གི་སྤྱི་ཟླ་7པའི་ཚེས་2ཉིན་མོ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡང་རང་ལུས་མེར་སྲེག་བཏང་ནས་ད་ཞག་49དེ་འཁེལ་གྱི་ཡོད་རེད། ད་ང་ཚོ་བོད་པ་ནང་པ་ཚོས་ཀྱི་49དེ་གནད་འགག་ཆེ་པོ་ཅིག་བརྩི་གི་ཡོད་པ་དང་། ཨ་ནི་ད་ཁོ་རང་རང་ལུས་མེར་སྲེག་བཏང་བ་ནས་བྱས་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མང་ཚོགས་ཀྱིས་འགན་འཁྱེར་བྱས་ཨ་ནི་ལས་འགུལ་སྤེལ་ཡ་ལ་སོགས་པ་དང་དེ་འདྲའི་གི་སྣ་ཚོགས་ཅིག་བྱུང་སོང་། དེ་ནང་བཞིན་ཁོང་གི་རང་ལུས་མེར་སྲེག་བཏང་ཡག་གི་དུས་ཚོད་དང་ས་གནས་དང་དེ་ཚོ་གཞི་བཞག་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ནས་དོ་སྣང་ཆེན་པོ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཁོང་རང་ལུས་མེར་སྲེག་བཏང་བའི་ཉིན་མོ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཞུ་སྒོ་འདི་ག་འདི་ཞུས་ནས་བསྡད་ཡོད་རེད། ད་ལྟ་ཉེ་བའི་ཆར་ལ་སྤྱི་འཐུས་རྒྱུན་ལས་ནས་ཚུར་དགོངས་ཚུལ་ཅིག་ཕེབས་པ་རེད། དེའི་རྗེས་སུ་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་རིང་49འདི་གོ་སྒྲིག་ཞུ་ཡ་དང་། བཀའ་ཤག་གི་ངོས་ནས་བོད་མིའི་འདུས་སྡོད་ས་གནས་ཁག་རྒྱ་བལ་འབྲུག་གསུམ་དང་། ཕྱི་རྒྱལ་ཡུལ་གྲུ་ཁག་དོན་གཅོད་ཁག་ཚང་མའི་བརྒྱུད་ནས་ད་རིང་གི་ཉིན་མོ་འདི་ལ་ཡ་ཨ་ནི་བློ་དགའ་རང་བཙན་ལགས་དམ་པ་དེ་གིས་རང་ལུས་མེར་སྲེག་བཏང་བ་འདི་ལ་ཡ་ང་ཚོས་རྗེས་སུ་རྗེས་དྲན་ཞུ་ཡ་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མུ་མཐུད་ནས་འགན་འཁུར་དགོས་ཡ། ད་ག་ནང་བཞིན་བྱས་ནས་2009ནས་བྱས་ནས་ད་ལྟ་བར་དུ་ད་བོད་ནང་ལོགས་ལ་ཡ་བོད་མི་157གིས་རང་ལུས་མེར་སྲེག་བཏང་བྱས། རེ་བ་འདི་ལ་ཡ་རྒྱ་ནག་གཞུང་གིས་ང་ཚོའི་དཀའ་སྡུག་མྱངས་བཞིན་པ་འདི་ལ་དོ་སྣང་ཅིག་སླེབས་ཡོང་བསམ་པའི་རེ་བ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོར་རྒྱབ་སྐྱོར་ཅིག་ཐོན་ཡོང་བསམ་ནས་རེ་བ་འདི་འདྲ་ཅིག་གི་ཐོག་ནས། ཨ་ནི་གཞན་ལ་ཡ་འཚེ་བ་ཅི་ཡང་བྱེད་མ་དགོས་པའི་ཐོག་ནས་ད་སོ་སོ་སོའི་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་ཡོད་རེད། ཁོང་རྣམ་པ་ཚོས་ང་ཚོ་ད་རིང་མཉམ་དུ་རྗེས་དྲན་ཞུས་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ད་ལྟའི་གི་རྒྱ་ནག་གཞུང་གིས་ད་འདས་པའི་བོད་ནང་ལོགས་ལ་བཙན་འཛུལ་བྱས་པ་ནས་ཕྱིན་ད་ལྟ་བར་དུ་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ་ལ་སྲིད་བྱུས་ག་དང་ག་རེ་ཟིན་བསྡད་ཡོད་རེད། ལྷག་པར་དུ་ཨ་ནི་འདི་ལོ་སྤྱི་ཟླ་3པའི་ཚེས་12ལ་ཡ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་ཅིག་གཏན་འབེབས་བྱས། དེ་ནས་7པའི་ཚེས་1ནས་བྱས་ནས་ལག་བསྟར་བྱེད་ཡག་གི་ཁྲིམས་ཡིག་འདི་ལྟ་བུ་བྱིན་པ་ཡིན་ན། ད་ཁྱོན་ཡོངས་ནས་ཨ་ནི་ཅིག་མི་རིགས་ད་རྩ་མེད་བཏང་ཡག་གི་སྲིད་བྱུས་འདི་ཟིན་བསྡད་ཀྱི་ཡོད་རེད། མིང་འདི་སྙིང་རྗེ་པོ་ཅིག་བཏགས་བཞག་ཡོད་རེད། ཡིན་ནའི་རྒྱབ་ལོགས་ཀྱི་བསམ་བློ་འདི་ད་མི་རིགས་ཁོ་རང་རྩ་མེད་བཏང་ཡག་གི་སྲིད་བྱུས་འདི་འདྲ་ཅིག་ཟིན་བསྡད་ཀྱི་ཡོད་པ་དང་། ཨ་ནི་དེང་སང་རྒྱ་ནག་གཞུང་གིས་ད་རྒྱལ་སྤྱིའི་ཁྱོན་ལ་ཡ་ཨ་ནི་ད་ཁོ་རང་ཚོའི་འདོད་པ་གཞིར་བཟུང་བྱས་ནས་འགྲོ་ཐུབ་ཡག་གི་འཆར་གཞི་བང་བསྒྲིགས་པ་ནང་བཞིན་བྱས་ནས་ཁོང་ཚོའི་Global Governance Systems དང་འཛམ་བུ་གླིང་གི་འཛིན་སྐྱོང་གི་འགྲོ་ལུགས། ཨ་ནི་Global Security Initiative འཛམ་བུ་གླིང་གི་བདེ་འཇགས་ཀྱི་འགྲོ་ལུགས། ཨ་ནི་Global Cultural Initiative འཛམ་བུ་གླིང་གི་རིག་གཞུང་གི་འགྲོ་ལུགས་དང་དེ་ཚོ་ཡོངས་སུ་རྫོགས་པ་རྒྱ་ནག་ཁོ་རང་ཚོས་ཀྱི་གང་མཐོང་གི་ཡོད་པ་དང་ལྟ་གི་ཡོད་པ་དེ་རྒྱལ་སྤྱིའི་ཁྱོན་ལ་ཕར་སྤེལ་ཡག་གི་ལས་གཞི་གི་ཆ་ཤས་གཅིག་ནང་ལོགས་ལ་ད་ལྟ་Ethnic Unity Law ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡང་འདིའི་ཁྲིམས་དང་འབྲེལ་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ཤུགས་སྣོན་ཕན་གནོད་ག་ཚོད་འགྲོ་གི་རེད། མ་འོངས་པའི་གི་རྒྱ་ནག་གི་ལམ་ལུགས་དེ་ག་དེ་འཛམ་བུ་གླིང་ནང་ལོགས་ལ་རྒྱ་ཁྱབ་ཆེར་ཆེར་ཕྱིན་པ་ཞིག་མེད་ན། ཨ་ནི་རང་དབང་ལུང་པའི་གི་གནས་སྟངས་ཚོ་ག་འདྲས་ཆགས་ཀྱི་རེད། ད་ལྟ་ཡིན་པ་ཡིན་ནའི་རང་དབང་ལུང་པའི་རིགས་མང་པོ་ཅིག་གིས་ད་བཀས་བཀོད་རྒྱུད་འཛིན་བྱས་ནས་རེད། རྒྱ་ནག་གི་འགོ་ཁྲིད་ཚོའི་འོག་ལ་ཡང་མགོ་སྒུར་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་ཆགས་ཡོང་གི་འདུག་འདི་ཁྱོན་ཡོངས་ནས་བལྟས་པ་ཡིན་ན་འཛམ་བུ་གླིང་གི་མ་འོངས་པ་གི་ཁ་ཕྱོགས་ག་པར་ཅིག་ལ་འགྲོ་གི་ཡོད་མེད་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ། འཛམ་བུ་གླིང་གིས་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དང་། ང་ཚོ་བོད་པ་དང་ཡུ་གུར་དང་སོག་པོ་དང་དེ་ཚོ་གཅིག་པོ་ལ་མི་རིགས་འདི་གའི་གནོད་པ་མ་ཡིན་པར་འཛམ་བུ་གླིང་རྒྱ་ཆེ་ས་ནས་ག་འདྲ་གནོད་ཀྱི་ཡོད་མེད་དེ་ཚོའི་ང་ཚོ་གོ་བརྡ་སྤྲོད་ཐུབ་པ་བྱེད་དགོས་ཀྱི་ཡོད་དུས། ད་རིང་བཀའ་སྤྱི་གཉིས་ཀྱི་ཐོག་ནས་འདིའི་མཆོད་འབུལ་སྨོན་ལམ་ཕྱག་ཚོད་གཉིས་གོ་སྒྲིག་ཞུ་ཡ་དང་། དེའི་རྗེས་ལ་ཡང་གངས་སྐྱིད་ནས་བྱས་ནས་མ་གིའི་རྡ་ཤོད་ཀྱི་ཉེན་རྟོག་པའི་ཐང་ཆེན་དེའི་བར་དུ་འདི་བྱས། ད་ནི་གཞོན་ནུ་གིས་དེ་ནང་ལས་འགུལ་ གོ་སྒྲིག་ཞུ་ཡ་མཉམ་ཞུགས་བྱེད་ཀྱི་ཡོད་དུས་མ་གིའི་སྡིངས་ཆ་གོ་སྒྲིག་ཞུ་ཡ་དང་ཆ་ཚང་ཅིག་ཨ་ནི་བོད་གཞོན་ནུ་ལྷན་ཚོགས་འགན་བཞེས་བྱས། ད་ནི་གཞུང་འབྲེལ་གྱི་ངོས་ནས་བཀའ་སྤྱི་གཉིས་ཀྱི་ངོས་ནས་གནང་དགོས་ཡ་ཅིག་དང་ཨ་ནི་ཐུན་མོང་མ་ཡིན་པའི་སྒྲིག་འཛུགས་གནང་ཡ་ད་ཐུན་མོང་འདྲ་པོ་ཅིག་ད་རིང་འདུག་སེ་ཆགས་པ་རེད། གཞུང་འབྲེལ་མཆོད་འབུལ་སྨོན་ལམ་དེའི་ཐོག་ཡིན་པས་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ད་ག་ནང་བཞིན་གྱི་སྲི་ཞུའི་ལས་བྱེད་པ། དེ་དང་ཕྱོགས་མཚུངས་བཞུགས་སྒར་ཁུལ་གྱི་ཨ་ནི་མང་ཚོགས་ཧ་ཅང་གི་མང་པོ་འདུག་ཅེས་མཉམ་ཞུགས་གནང་གི་འདུག་ལ། ད་ག་ནང་བཞིན་གྱི་ང་ཚོ་བོད་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཞུགས་སྒར་གྱི་ཁུལ་ལ་ཡོད་པའི་གི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ད་རེས་ལས་མཚམས་བཞག་རྗེས་ལས་བྱེད་ཚོ་ཨ་ནི་ལས་འགུལ་འདི་ནང་མཉམ་ཞུགས་གནང་ཡག་གི་ཐོག་ལ་འདུག་ཅེས་མཐུན་འགྱུར་གནང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་རིང་གི་གཞུང་འབྲེལ་མཆོད་འབུལ་སྨོན་ལམ་དེའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་བཀའ་སྤྱི་གཉིས་ཀྱི་ངོས་ནས་ཨ་ནི་འདུག་ཅེས་བསྒྲགས་གཏམ་ཅིག་སྤེལ་གནང་སོང་། བསྒྲགས་གཏམ་དེའི་ནང་གཙོ་བོ་ནང་དོན་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་བོད་རང་བཙན་ལས་འགུལ་བ་བློ་དགའ་རང་བཙན་ལགས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་རྒྱ་ནག་གཞུང་གིས་ཉེ་ཆར་ལག་བསྟར་བྱེད་བཞིན་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་བཅའ་ཁྲིམས་ལས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ད་རེས་བསྒྲགས་གཏམ་ནང་འདུག་ཅེས་གསུངས་གནང་སོང་། དེ་འདྲ་ཡིན་དུས་ཙམ་པ་ད་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་དེ་གྲུབ་པའི་རྗེས་ལ་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ལ་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཨ་ནི་པུ་ལིས་ཐང་ཆེན་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་ལས་འགུལ་ཅིག་འདུག་ཅེས་སྤེལ་གནང་ཡོད་ཤག་ལས་འགུལ་དེའི་ཐོག་ལ་ཡིན་པས་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་འདུག་ཅེས་མཉམ་ཞུགས་གནང་ཡ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ད་ལས་འགུལ་འདི་མ་གིའི་མཇུག་བསྡོམས་ཀྱི་མཛད་སྒོ་འདིའི་སྐབས་དེ་ཡིན་པ་ཡིན་ན་ཨ་ནི་བཀའ་སྤྱི་གཉིས་ཀྱི་ངོས་ནས་གཏམ་བཤད་ཀྱི་འདུག་ཅེས་ལས་རིམ་ཅིག་འདུག་ལ། ད་ག་ནང་བཞིན་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་གཏམ་བཤད་ཀྱི་ལས་རིམ་ཅིག་འདུག་ཅེས་བསྒྲིགས་གནང་ཤག་ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ཆེད་དུ་གདན་ཞུས་ཀྱིས་ཨ་ནི་ད་རིང་གི་ལས་འགུལ་དེའི་ཐོག་མཉམ་ཞུགས་ཀྱིས་གཏམ་བཤད་ཀྱི་ལས་རིམ་ཅིག་འདུག་ཅེས་བང་བསྒྲིགས་ཤག།